ཅན་དགྱེས་པའི་རོལ་མཚོ་རེད། རྗེས་སུ་འབྲང་བ་འཇུ་མི་ཕམ་གྱིས་མཛད་པའི་སྙན་འགྲེལ་དབྱངས་ཅན་དགྱེས་པའི་རོལ་མཚོ་རེད། དེ་ཡང་རྒྱས་བསྡུས་ཧ་ཅང་འཚམ་ནས། མང་ར་མི་མང་ནས་ཉུང་ར་མི་ཉུང་ནས། སྔ་འགྲེལ་དོར་གྱི་ལེགས་ཆ་ཐམས་ཅད་ནང་འདུས་ནས། སྙན་ངག་ལ་སྦྱང་བརྩོན་བྱེད་པ་དོར་གྱི་ཡིན་གྱི་ན་མ་མཐའ་ཡང་འདི་ཙམ་ཟིག་གཞིར་བཟུང་ནས། སྦྱོང་བྱེད་རྒྱུ་གལ་ཆེ་གི། མཚམས་དེ་ནས་སློབ་དཔོན་དཎྜི་གི་ལོ་རྒྱུས་ཟིག་ཉུང་ཟད་ཟིག་ལོ་ཙཱ་བ་དགེ་འདུན་ཆོས་འཕེལ་གྱི་ངག་རྒྱུན། འདི་ཅི་ད་སོ། ཨ་ལགས་རྟ་མགྲིན་ཚང་གི་དགེ་རྒན་ཨ་ཁུ་བློ་བཟང་དགེ་འདུན་འདི་ནས་མཁས་པ་ཟིག་ཡོད་ནི། དེ་ཁོ་རྣམ་པ་ཚོ་ཞིག་ཆ་ཆ་རྒྱུས་ཡོད་ནོ་བྱུང་གི། དེ་ལ་བསྐུར་བའི་ཡི་གེ་ཟིག་ཡོད་ནོ་ངས་དངོས་སུ་མཐོང་ནི་ཡིན། དངོས་སུ་མཐོང་ནོ་དེའི་ནང་ནས་ངས་འདི་ནས་ངག་རྒྱུན་དུ་བྲིས་ཡོད་ནོ་དེ་རེད། དེ་མ་ར་བལྟས་ན་གོ་སླ་གི། ངས་རེ་རེ་རེ་ནས་འདོན་མི་དགོས་གི། དེ་སློབ་དཔོན་དཎྜི་གི་ལོ་རྒྱུས། དེའི་ནང་ན་གསལ་བོ་ཡོད་ནི་རེད། དེ་འཕྲོ་ད་སྙན་ངག་མེ་ལོང་འདི་གཞུང་ཚིག་གི་སོང་ན། ཆི་མོ་ཡིན་ཐལ་ཟེར་ན་ལེའུ་དང་པོ་ལ་ཤོ་ལོ་ཀ་105ཟེར། ལེའུ་གཉིས་པ་ལ་365ཟེར། ལེའུ་གསུམ་པ་ལ་186ཟེར། བསྡོམས་པས་656ཡོད་ཟེར། ཚིག་ཆ་དབང་དུ་བཏང་ན་རྐང་བ་རིང་ཐུང་ཅི་རིགས་ཡོད་ནི་རེད། འགའ་རེ་རྐང་བ་རིང་ནི། འགའ་རེ་རྐང་བ་ཐུང་ནི། དེ་མོ་ཅི་རིགས་ཡོད་ནི། ཡ། དེ་དག་ལེའུ་གསུམ་པོ་དེ་ལ་ལུས་དང་རྒྱན་དང་སྐྱོན་བསལ་བ་ཟེར་ནས་དོན་གསུམ་གྱི་བསྡུས་ཡོད། ཡ། དེའི་ནང་ནས་ཤེས་རྒྱུ་ཟིག་གི་སྙན་ངག་གི་ལུས་ཞེས་པ་གང་རེད་ཟེར་ན། ད་གོ་སླ་བའི་ཚིག་གིས་བཤད་པ་ནང་འདི་རེད། རང་གིས་གང་བརྗོད་བྱར་འདོད་པའི་ཁྱད་པར་དེ་དང་ལྡན་པའི་མིང་ཚིག་ཡི་གེའི་ཚོགས་པའི་རང་བཞིན་གྱི་ཚིག་གི་ཕྲེང་བའམ་ངག་གི་རྒྱུན་ཟིག་ད་སྙན་ངག་གི་ལུས་ཟེར་ནས་མྱིང་དེ་འདོགས་ནས། འོ་ན་རྒྱན་ཞེས་པ་ཆི་རེད་ཟེར་ན་དཔེ་ཟིག་བཞག་ན། ལང་ཚོ་དང་ལྡན་པའི་སྐྱེས་བུ་ཟིག་གི་ལུས་ལ་རིན་པོ་ཆེའི་ཕྲ་ཚོམ་སྣ་ཚོགས་པའི། ད་རྣ་ལོང་ཟེར་གྱི། ལག་གདུབ་ཟེར་གྱི། མགུལ་རྒྱན་ཟེར་གྱི། དེ་མོ་ལ་སོགས་པ་བཏགས་དུས་ད་སོ། ལང་ཚོ་དང་ལྡན་པའི་ལུས་དེ་ལྷག་པར་སྔར་ལ་ལྟོས་གི་ར་ད་གི་ཆེས་ཆེར་མཛེས་པར་འགྱུར་ནོ། དཔེ་དེ་བཞིན་དུ་འདིར་ཡང་ད་གི་ཚོགས་གསུམ་གྱི་བདག་ཉིད་ཟེར་རེ་ད་གི་མིང་ཚིག་ཡི་གེའི་ཚོགས་པའི་ཚིག་སྦྱོར་དེ་ལ། ད་འགབ་ནས་ཡོད་ཅོག་གི་དོན་རྒྱན་ཚོ། སྒྲ་རྒྱན་ཚོ། གབ་ཚིག་གི་རྒྱན་ལ་སོགས་པ། ཉམས་ཕུན་སུམ་ཚོགས་པ་ཡོད་པའི་རྒྱན་གྱི་སྤྲས་དང་རིགས་ད་སོ། ད་ཆི་འདྲའི་གི་སྙན་ངག་གི་ཚིག་ཏུ་ཚིག་སྦྱོར་ཇེ་བཟང་ཅིག་མི་འགྱུར་གི་ནི། ཤེས་རྒྱུ་དེ་རེད། རྒྱན་ཞེས་པ་དེ་རེད། དེ་ནས་སྐྱོན་བསལ་བ་ནི་གང་རེད་ཟེར་ན། ངག་དང་ཚིག་གི་ནང་ནས་འབྲེལ་མེད་དོན་གཞན་གྱི་ཚིག་ཡོད་ནི་འདྲ་འདྲ། ཚིག་དོན་སྔ་ཕྱི་འགལ་བ་ཤོར་ཡོད་ནི་འདྲ་འདྲ། ཡང་དང་ཡང་དུ་བསྐྱར་ཟློས་བྱས་ཡོད་ནི་འདྲ་འདྲ། སྒྲོ་འདོགས་གཅོད་མི་ནུས་ཡ། རང་ཚིག་གི་རོ་མ་མང་ནི་འདྲ་འདྲ། དེ་འཕྲོ་ལུང་དང་རིགས་པ་ལ་འགལ་ལས་ཟླ་བ་ནི་དེ་མོ་གི་ཚིག་ཤོར་ནི་འདྲ་འདྲ། དེ་མོ་ཡིན་ན་དེ་ཆི་རེད་ཟེར་ན་སྐབས་འདིའི་སྐྱོན་ལ་འཇོག་གོ་ནི། སྙན་ངག་གི་སྐྱོན་ལ་འཇོག་གོ་ནི། དེ་དང་ད་ལུས་རྒྱན་སྐྱོན་སེལ་བ་འདི་གསུམ་པོ་སྙན་ངག་གི་གཞུང་གི་ད་བརྗོད་བྱ་གི་སྲོག་འདྲ་འགྲོ། ད་བརྗོད་བྱའི་རྐང་ཡིན་ནོ། དེ་ད་བརྗོད་བྱ་གི་གཞི་མ་ཡིན་ཞེས་པའི་དོན། སྙན་ངག་གི་ལུས་དེ་ལ། ཇེ་ས་དང་ངས་བཤད་ན་ཆི་རེད་ཟེར་ན་ཚིག་བཅད། ཚིག་ལྷུག་ཚིགས་བཅད་ལྷུག་སྤེལ་མ། དེ་མོ་གསུམ་མོ་གི། ཚིགས་བཅད་དབང་དུ་བཏང་ན། རྒྱ་གར་འཕགས་པའི་ཡུལ་ལྟར་ན་སྡེབ་སྦྱོར་གྱི་དབང་གིས་ཀྲི་ཏ་ཛ་ཏི་ཟེར་ནས་ད་སྡེབ་སྦྱོར་དེ་མོ་གོ་གི་སྒྲིག་རྒྱུ་ཡོད་ནི་རེད། དེ་དང་དུ་འུ་ཆོ་སྐབས་འདི་དོ་ཁོ་མི་ཆེ་ནོ་བྱ་བ་ཤོག་ཡ། འོ་གང་དུ་བཏང་ན་ཚིགས་བཅད་གཅིག་གི་ཚེག་བར་རྣམས་མང་ཉུང་མེད་ནས་ཡིན་ནས། ད་ཚེག་བར་བདུན་མ་འདྲ་འདྲ། ཚེག་བར་དགུ་མ་འདྲ་འདྲ། འདི་མོ་ཡིན་འབྲི་རྒྱུ་དེང་སང་ཤུགས་ཆེ་ནི་རེད། སྐབས་འགར་ཚེག་བར་བརྒྱད་མ་དཔེ་བླངས་ན། སྒྲོལ་མའི་ཉེར་བསྟོད་ལྟ་བུ་དེ་མོ་ར་སྒྲིག་རྒྱུ་ཡོད་གི། དེ་འཕྲོ་ནས་ད་གི་སྡེབ་སྦྱོར་གི་ནང་ན་རྒྱུན་ཆགས་ཟེར་རྒྱུ་ཡོད་ནི། དེ་དང་འདྲ་བ་ཡིན་ནི། ཞང་ཞུང་ཆོས་དབང་གྲགས་པའི་དུས་འཁོར་གི་བསྟོད་པ་བཟོ་འདྲ་འདྲ། ཚིག་རྐང་གཅིག་ན་སྣ་རིང་ངོ་ཡི་བཟོ་ཡོད་ནི་དེ་མོ་གསུངས་ཡོད་གི། ཡང་མགུར་མ་དང་གླུ་ཚིག་བཟོ་དཔེ་ལེན་རྒྱུ་ན་རྐང་བ་གཞུག་གི་ཚེག་བར་གྲངས་འདྲ་ནས་མཚམས་མེད་ར། སོ་སོའི་ཚེག་བར་ལ་དེ་འཕྲོ་ནས་ད་གི་ཆ་ཡ་རྣམ་པ་སྣ་ཚོགས་འབྱུང་ནས་དེ་མོ་གི་ངོས་བཟུང་མེད་པ་ཡོད་གི། ཡ་དེ་འཕྲོ་ནས་ཚིག་སྦྱོར་ཚུལ་གྱི་དབང་དུ་བཏང་ན་ད་གྲོལ་བ་ཟེར་ནས་རིགས་མཛོད་འདུས་པ་ཟེར་ནས་འདི་མོ་ཟིག་ བཞི་སྙན་ངག་མེ་ལོང་གཞུང་ན་གསུངས་ནི་རེད། དེ་ནང་གི་གྲོལ་བ་ཞེས་པ་ཆི་མོ་ཟིག་རེད་ཟེར་ན། ཁོའི་མཚན་ཉིད་ཀྱི་ཕྱོགས་ཟིག་བཤད་ཀྱི་ན། ཚིགས་བཅད་གཅིག་གི་ནང་ང་བརྗོད་བྱའི་དོན་གཅིག་ཚིག་གཞན་ལ་བསྟུན་མ་དགོས་པ་རང་དུ་རྫོགས་ཐུབ་ནི་དེ་མོ་ཟིག་ཡིན་དུས་ད་སོ་དེ་མྱིང་ང་ད་གི་གྲོལ་བ་ཟེར་གི། རིགས་ཟེར་དུས་ད་སོ་བརྗོད་བྱའི་དོན་གཅིག་ལ་རྗོད་བྱེད་ཀྱི་ཚིགས་བཅད་གཉིས་གསུམ་ལ་སོགས་པ་ཕན་ཚུན་བསྟུན་ནས་ད་དོན་རྫོགས་ནོ་མ་གཏོགས་པའི་རེ་རེའི་ནང་དུ་མི་འདུམ་ནས་མི་འདུས་ནས། མཇུག་མཐའ་ད་གི་གསལ་བྱེད་ཀྱི་ཚིག་གཅིག་བརྒྱབ་ནས་དེ་མོ་ཅན་ཟིག་ཡིན་དུས་ད་སོ་དེ་མྱིང་ང་རིགས་ཟེར་གི། མཛོད་ཞེས་པ་ཆི་མོ་ཟིག་རེད་ན། གཅོད་མཚམས་ར་བྱ་ཚིག་ར་དེ་མོ་སྣ་ཚོགས་པ་ཡོད་ནི། ཤོ་ལོ་ཀའི་གྲངས་ཡང་ངེས་བཟུང་མེད་ནི། ད་བང་མཛོད་ཀྱི་ནོར་ལྟར་རྣམ་པ་དུ་མ་ཡོད་ནི་ཟིག་ད་གི་མཛོད་ཟེར་ནས་མྱིང་བཏགས། འདུས་པ་ཞེས་པ་ཆི་མོ་ཟིག་རེད་ཟེར་ན། བརྗོད་བྱ་གཅིག་ག་ཚིགས་བཅད་མང་ཟིག་གི། བྱ་ཚིག་ར་མང་ཟིག་གི་བསྟན་ཡོད་ནི། དེ་མོ་ཟིག་ག་ད་གི་འདུས་པ་ཟེར་གི། ཡ། དེ་དག་ལ་དཔེར་བརྗོད་གོ་སླ་བ་མཚམས་དེ་ན་ངས་ཆ་རེ་བཞག་ཡོད་གི། གྲོལ་བ་གི་དཔེར་བརྗོད་ཚོ་དཔེ་བཞག་ན། སྔོ་བསིལ་ཤིང་གཞོན་ནུའི་ཕུང་པོ། རྒུད་མེད་ནས་ལྡང་ཞིང་། དཀར་དམར་གྱི་མེ་ཏོག་ཁྲ་ཟླུམ་ས་གཞི་ལ་བཀྲམ་ཚེ། བློ་ས་སེ་ཉེ་བའི་ར་ཡི་གཉིས་ལྡན་གྱི་ཚོམ་བུ། འཕུར་ལྡིང་གི་གར་གྱིས་ངོ་མཚར་ཞི་དཔལ་འདི་སྤྲོ་ཨང་ཟེར་ནོ། མགུར་རྟ་ལ་དྲངས་པ་གི་འདི་མོ་གོ་གི་ཤེས་གི་ཞིག། མཚམས་དེ་ན། ད་གསར་སློབ་ཟིག་ཡིན་ན་ཤེས་རྒྱུ་དོན་དག་ར་ཡི་གཉིས་ལྡན་ཞེས་པ་མངོན་བརྗོད་དྲེད་མོ་འབུ་མ་གི་མྱིང་ཡིན། དེ་ལེགས་སྦྱར་སྐད་ཀྱི་སྒྲ་མ་ར་ཟེར་ནི། སྒྲ་ཟེར་རི་ཡང་ར་བཏགས་ར་ཟིག་གོ། སྒྲ་མ་ར་ཟེར་ནི་མཇུག་ན་ཡང་ར་ཟིག་གོ། ར་ཡི་གཉིས་པ་ཟེར་དོན་དེ་ཡིན་ནི། ཨ་ཡ། ཤེས་སོང་རི་ཐ་ཚོ་དུ་ས་མོ་ས་མོ་མ་ཤེས་རི་ར་ཡི་གཉིས་ལྡན་ཟེར་ཆེ་ཟེར་ན། ཁ་ཐུག་བསྡད་གཏོང་ནི་ར་ཡོད་ནི། ཡ། འདི་འདྲ་འགྲོ་ཡིན་ན་ཆི་རེད་ཟེར་ན། དཔྱིད་ཀ་ལ། དཔྱིད་ཀ་གི་དུས་ཚོད་ལ་བསྔགས་པ་ཚིགས་བཅད་གཅིག་གི་ནང་དུ་རྫོགས་པར་སྟོན་པ་འདི་འདྲ་ཟིག་ག་ད་གྲོལ་བ་དེ་བཤད་ནི། ཡ། རིགས་ཞེས་པ་ནི་ཆི་རེད་ཟེར་ན། སྤྱི་དོན་འདི་ཉིད་ཀྱི་བསྟན་བཅོས་ལ་འཇུག་པའི་དབུ་གི་སྐབས་སུ། སྔོན་བྱུང་མཁས་པའི་རྒྱན་དང་སྙན་ཚིག་གི་ཟེར་ནས། ནས་བཟུང་སྟེ་ལྷག་ལྷག་རྩོམ་ལ་འགལ་བའི་ཆ་ཅི་ཡོད་ཟེར་ནོ་འདི་མོ་གི་ཚིགས་བཅད་གསུམ་གི་ནང་ན། བརྗོད་བྱ་སྤྱི་དོན་འདི་འབྲི་བའི་དགོས་པ། ཁེར་མོ་བཤད་གོ་ནི་དྲ་དེ་ཤོ་ལོ་ཀ་གསུམ་བསྡོམས་མི་དེ་ལས་ད་བསྟན་གཏོང་ནོ། འདི་མོ་གོ་གི་ཤེས་འཇུག་གོ། དེ་བཞིན་དུ་ད་མཛོད་ཟེར་ན་ར་འདྲ། འདུས་པ་ཟེར་ན་ར་འདྲ། གོང་མའི་མཚན་ཉིད་དེ་དག་དང་ལྡན་པའི་དཔེར་བརྗོད་དེ་བཞག་ན། ཧོང་གི་འགྲིག་ནི་རེད་དྲ་ར། དེ་གཉིས་ཀ་ཚིགས་བཅད་ཚིག་མ་མང་ཉུང་ཉུང་ཟིག་གི་དོན་སྟོན་མི་ཐུབ་ནོ་རྐྱེན་གི་ད་འདི་ནས་མ་བཞག་གཅིག་ཤེས་ཀུན་གྲོལ་གི་དཔེ་གི་ལད་མོ་བྱས་ཡིད་དུ་ཟིག་བཞག་དང་། ཡ། དེ་འཕྲོ་ད་དེ་ཡང་རིགས་དང་འདུས་པ་གཉིས་ལ་ཚིགས་བཅད་འགའ་ཡོད་པར་འདྲ་ཡང་རིགས་ལ་བྱ་ཚིག་གཅིག་གིས་བསྡུས་པ་དང་། འདུས་པར་བྱ་ཚིག་དུ་མས་བསྟན་པའོ། ཡ། མི་འདྲ་བའི་ཁྱད་ཆོས་ཚིག་གཙོ་བོ་རེ་ཡོད། མཛོད་དང་འདུས་པ་ལ་བྱ་ཚིག་མང་བར་འདྲ་ཡང་། མཛོད་ལ་ཚིགས་བཅད་ཧ་ཅང་མང་བོ་དགོས་པའི་ངེས་པ་མེད་ཀྱང་། འདུས་པར་ཚིགས་བཅད་མང་བ་ཞིག་ངེས་པར་དགོས་སོ། ཡང་ཁི་གཉིས་མི་འདྲ་བའི་ཁྱད་པར་དུ་མང་ཟིག་རེད། གྲོལ་བ་ལ་བྱ་ཚིག་དང་གཅོད་མཚམས་མི་དགོས་པ་ཞིག་གོ་ཞེས་བཞེད་དོ། སྔོན་བྱུང་མཁས་པའི་བཞེད་ཚུལ་དུ་མང་རེད། གཞན་ཆི་རེད་ཟེར་ན་གནའ་རབས་ཀྱི་སྔོན་བྱུང་། དེ་ནས་གཏམ་རྒྱུད། དེ་ནས་ལོ་རྒྱུས། དེ་ནས་སྒྲུང་གཏམ་ལ་སོགས་པ། ཡིན་ན་ད་གི་བྱུང་ཟིན་པའི་གཏམ་རེད། སྔོན་ཆད་བུད་སོང་ཚར་སོང་ནི་ཟིག་གི་གཏམ་གི་སྐོར་རེད། ད་ལྟ་ཡོད་པའི་དངོས་པོ་ངོ་མཚར་ཞིང་ཉམས་དགའ་དབང་དུ་བཏང་ན། ད་གྲོང་ཁྱེར་བཟོ། རྒྱ་མཚོ་བཟོ། རི་བཟོ། དུས་བཟོ། ཉི་ཟླ་འཆར་ནུབ་བཟོ། སྐྱེད་མོས་ཚལ་བཟོ། ཆུའི་རོལ་རྩེད་བཟོ། ཆང་འཐུང་བ། གཉིས་སྦྱོར་གྱི་དགའ་སྟོན། དུས་བཏབ་སྟེ་མ་ཚོགས་པ། གཉེན་བསུ་བ། གཞོན་ནུ་སྐྱེས་པ། དེ་ཉིད་སྐྱེ་འཕེལ་འདུམ་འགྲིག་བྱེད་པ། ཕོ་ཉའི་འགྲོ་འོང་། གཡུལ་འཐབ་པ། མངའ་ཐང་དར་བ་ཟེར་ནས། འདི་ན་17ཡོད་ནི། 17པོ་ནི་སྙན་ངག་མེ་ལོང་གི་ངེས་བསྟན་རེད། དེ་ངེས་བསྟན་ཡིན་ནོ་མ་གཏོགས་པའི་དེ་ཕན་ཆད་ན་ད་བརྗོད་བྱ་མེད་ནི་རེད་ཟེར་ན་དེ་ཡིན་ནི་མ་རེད། དཔེ་བཞག་ན། དཔྱིད་དང་དབྱར་སྟོན་དགུན་གྱི་དུས་ཚོད་སོ་སོ་གི་འགྱུར་ལྡོག་འདྲ་འདྲ། དཔྱིད་ཀ་ཏག་ཏག་དབང་དུ་བཏང་ན་ར་དྲོ་གྲང་སྙོམས་པའི་བསེར་བུ་ལྡང་བའི་རང་བཞིན་དང་འདྲ་འདྲ། རྩི་ལྗོན་མེ་ཏོག་གི་འཁྲི་ཤིང་རྣམས་གཉིད་ལས་སད་པ་ལྟར་དུ། ད་དཔྱིད་ཀ་སོས་ཀ་ཡོང་གོ་ནོ་དེ་ལ་བསྔགས་བརྗོད་བྱས་ནི་འདྲ་འདྲ། དེ་ནས་བྱ་ཁུ་བྱུག་དང་འཇོལ་མོ། བྱ་ཐང་རི་ལ་སོགས་པ་ཕན་ཚུན་འགྲན་བཞིན་སྙན་པའི་སྒྲ་སྐད་སྒྲོག་གོ་ནོ། དེ་ཚོ་བསྔགས་བརྗོད་བྱེད་ཀྱི་ཟེར་ཁ། དཔྱིད་དུས་ཀྱི་ལང་ཚོ་འབར་བའི་སྐྱེ་དགུ་རྣམས་ཀྱང་དགའ་བདེའི་དཔལ་གྱིས་ཤིན་ཏུ་ཚིམ་པ། དཔྱིད་ཀ་ཡོང་རིས་ད་སོ་རང་རེའི་ད་གི་སྐྱེ་བོ་ཚང་མ་སེམས་དུ་ཅིག་ཇེ་དགའ་ཅིག་འགྱོ་ནོ། ཀྱི་དཀྱིལ་ལ་འཇོག་ནོ་དཔེ་ཟིག་ཡིན། འོ་དེ་མོ་རིགས་ཀ་བརྗོད་བྱ་ཞེས་རྡོ་ལ་གཏོང་བ་ཤོད་དྲ་ར། སྐབས་འདི་དག་གི་སྙན་ངག་གི་བསྟན་བྱ་གི་འཇོག་ནི་ཡིན། ཡིད་དུ་འཐད་པའི་བསྟན་བྱ་གང་ཡིན་པ་དེ། གཞན་རྒྱུད་ལ་བདེ་བླག་ཏུ་རྫོགས་པར་འགོད་ནུས་པའི། འོ་ཡ། སྐབས་དོན་དེའི་བརྗོད་བྱ་དེ་ཡོངས་སུ་རྫོགས་པར་ཧ་ར་སྟོན་ཐུབ་ནི་དེ་མོ་གི་སྙན་ཚིག་ཉམས་འགྱུར་དང་ལྡན་པ། ད་རང་རང་གི་བློའི་རྩལ་གི་ཆི་མོ་འཇོག་ཐུབ་གི་ཆི་མོ་འབྲི་ཐུབ་གི་དེ་ལ་འབད་པ་བྱས། དེ་ཤེས་རྒྱུ་གི་དོན་ཚན་ཟིག་གཅིག་ཚར་རོགས། ཡ། དེ་དང་ད་སྐབས་འདིའི་ཤེས་རྒྱུ་ཟིག་གི་ཉམས་དང་འགྱུར་བ་ཟེར་ནས་ཉམས་འགྱུར་ཟེར་ནོ་འདི་གཅིག་ཤེས་དགོས་གི། སྙན་ངག་སྐབས་འདིའི་ཉམས་འགྱུར་ཆི་ཤེས་དགོས་གི་ཟེར་ན། སེམས་ནས་དགའ་བཏང་ནི་འདྲ་འདྲ། སེམས་ནས་ཡོད་གི་ཁོང་ཁྲོ་སྐྱེས་བཏང་ཁ་འདྲ་འདྲ། འདི་མོ་ཡིན་དུས་ད་སོ། ཐོག་མར་ད་གི་ཡིད་ཀྱི་ཀུན་སློང་ཡིན་ནས་སེམས་ཀྱི་སྟེང་ནས་དེ་གཡོས་གཏོང་ནི་ཡིན། དེ་དང་དེའི་རྣམ་འགྱུར་དེ་ཕྱིར་ལུས་ངག་ཏུ་མ་ཤར་གོང་ཡིན་དུས་ད་སོ། དེའི་མྱིང་ད་གི་ཉམས་འགྱུར་གཉིས་ཀྱི་ནང་གི་འགྱུར་བ་ཟེར་གི་ཟེར། དེ་ནས་རིམ་གྱིས་དུ་སྟོབས་ཇེ་ཆེ་ལ་སོང་བས་ཤུགས་ཇེ་ཆེ་ལ་སོང་བས། དེ་དུས་ད་སོ་ད་ཆི་རེད་ཟེར་ན་དཔེ་ལེན་རྒྱུ་ན་དབུགས་ཧར་ལེན་ཚུར་ལེན་གྱི་སྐབས་ན་ར་གཞན་དང་མི་འདྲ་ནས། ཡ་ཡང་མིན་ན་དགའ་བཏང་ནོ་གི་ཉམས་ཐོན་པའི་དབུགས་ཐོན་གྱི་འདྲ་འདྲ། ཡང་མིན་ན་ཁོང་ཁྲོ་སྐྱེས་བཏང་ནོ་བྱུང་གི། དབུགས་སྐད་ལོ་ཇེ་ཐུང་བ་སོང་བས། དེ་མོ་ཡིན་གྱི་ཟེར་ཁ་ན་རེད། དེ་འདྲ་ཁྲོ་གཉེར་བཟོ་དུས་ནས། དེ་མོ་གི་ཉམས་ཐོན་བཏང་ཡོད་ད་སོ་ལུས་ངག་ཏུ་ཤར་བའི་ད་ཉམས་ཡིན། དེ་མྱིང་ད་ཉམས་ཟེར། དེ་ན་གོ་རིམ་གི་སོང་ན་སྔ་བ་ཡི་འགྱུར་བ་རེད། ཡིད་ཀྱི་སྟེང་ནས་ཤར་གྱི་ཟིག་རེད། ཉམས་ཞེས་པ་ལུས་ངག་ཏུ་ཐོན་པ་རེད། དེ་མྱིང་ཉམས་ཟེར། ཡ་དེ་རེ་རེ་བྱས་ས་བཏང་ན། སེམས་ཀྱི་སྟེང་ནས་དགའ་བའི་རྣམ་འགྱུར་དུ་ཐོན་དུས་ད་སོ་ཕྱི་རོལ་ལ་ཆི་རེད་ཟེར་ན། དགག་པའམ་རྩེད་འཇོ་ཉམས་དུ་ཐོན་ནས། ད་ཅིག་དགའ་ཡི་ཟླ་བ་ནོ་ད་རྩེད་མོ་རྩེ་བའི་ཉམས་ཐོན་ནས་ཟླ་བ་ནོ་དེ་མོ་ཐོན་ནས། དེ་འཕྲོ་ནས་དགོད་བྲོ་བ་ལ་ཟེར། དགོད་ཀ་ཤོར་ནི་དེ་མོ་འདྲ་ཡིན་ན། ཡིན་ན་མིན་ན་ཧ་ཧ་ཟེར་ནས་ཀྱང་བཞད་གད་ཐོན་ནས་གད་མོ་ཁྱེར་དགོད་ནས་དེ་མོ་གི་ཉམས་ཐོན་ནས། ཤི་འདྲེ་ལ་ཟེར་ནས། རང་གི་གཉེན་ཉེ་དུ་ལ་སོགས་པ་ཚེ་འཕོས་སོང་ནི་འདྲ་འདྲ། ཡང་བརྩེ་དུང་ཧ་ཅང་ཆེ་བའི་གྲོགས་པོ་འདྲ་ཡིན་ན་གཅིག་གཅིག་བྲལ་སོང་ནི་འདྲ་འདྲ། དེ་མོ་ཡིན་དུས་ད་སོ་མྱ་ངན་ཟིག་སེམས་སྡུག་ཟིག་ཡོང་གི་ཡིན། དེ་ད་སོ་བཞིན་དང་མཉམ་ཞིང་སྙིང་རྗེ་བའི་ཉམས་དང་ཟེར། ད་སྙིང་རྗེ་བའི་ཉམས་ཐོན་གྱི་ཡིན། ཁྲོ་བ་ལ་དྲག་ཤུལ་སྨིན་མ་བསྡུས་པའི་ཉམས་ཟེར། ད་ཁོང་ཁྲོ་ཞིག་བཏང་རེ་ད་སོ་གི་དྲག་ཤུགས་ཀྱི་ཉམས་ཟོ། དེ་འཕྲོ་ནས་ད་གི་ཐོད་པ་ན་ཡོད་པའི་སྨིན་མ་ཟོ་ཕྱོགས་གཅིག་ག་བསྡུས་ནས། དེ་མོ་གི་ཉམས་མི་སྡུག་པ་ཐོན་གྱི་ཡོད། སེམས་ཀྱི་གཟེངས་མཐོ་བ་ལ་ཟེར་རེ། སྤོབས་པ་ཆེ་བའི་དོན་ཡིན། གཟེངས་མཐོ་བ་ནི་སྤོབས་པ་ཆེ་བའི་དོན་རེད། དེ་རེ་ད་སོ་ད་ཉམས་ཐོན་གྱི་ཆི་ཟེར་དགོས་ཟེར་ན་ད། སྤོབས་པ་ཆེ་ནས་དཔའ་བ་ཡིན་ནས་གི་མི་སྐྲག་ནོ་གི་ཉམས་དེ་ཐོན་གྱི་ཡོད། སྐྲག་པ་ལ་འཇིགས་ཤིང་དབུགས་འཁུམས་པའི་ཉམས་ཟེར། ད་སྐྲག་སོང་རེ་ད་སོ་ཆི་རེད་ཟེར་ན། ད་གི་རྐང་ལག་བཞི་བོ་གང་གི་མ་སོང་བས། ཐར་སྐྱོད་མི་ཐུབ་ནས་ད་དེ་མོ་གི་ཉམས་ཐོན་གྱི་ཡོད། སྐྱུག་བྲོ་བ་ལ་ཞེ་མེར་ཞིང་མི་སྡུག་པའི་ཉམས་དང་ཟེར། ཡ་མི་གཙང་བའི་དོང་ནང་དུ་ལྷུང་སོང་ནི་འདྲ་འདྲ་དེ་མོ་ཡིན་དུས་སྐྱུག་བྲོ་བ་གི་གནས་སྐབས་ཐོན་དང་། ད་ཞེ་མེར་བ་ཟིག་སྐྱུག་རྒྱུ་བཟུང་ནི་འདྲ་འདྲ། ད་མི་སྡུག་པ་ཟིག་ད་ཨ་ཧ་ཧ་ཟེར་ནས་མི་སྡུག་པའི་ཉམས་ཐོན་གྱི་དེ་མོ་ཡོང་ནི། ཡ་དེ་འཕྲོ་ནས་ངོ་མཚར་བ་ལ་ཟེར་རེ། ད་སྔན་ཆད་བྱུང་མ་མྱོང་ནས་ཡ་མཚན་པའི་དེ་མོ་གི་གནས་སྐབས་ཟིག་འཕྲད་བཏང་རེ་ད་སོ་རྨད་བྱུང་ངམ་རྔམ་པའི་ཉམས་ཟེར། ད་རྨད་དུ་བྱུང་བ་དང་ད་ཡ་མཚན་པ་གི་དོན་ཡིན་དགོས། རྔམ་པའི་ཉམས་ཞེས་པ། ཧ་ལས་པའི་དོན་ཅིག་ཡིན་རྒྱུ། ཡ་དེ་མོ་གི་གར་གྱི་ཉམས་བརྒྱད་ཟེར་ནས། དེ་སྙན་ངག་དོན་རྒྱན་གྱི་ནང་སོང་ན་དེ་ཡོད་ཀྱི་ཡིན། དེའི་ཚུལ་ཚིག་གི་ལམ་ནས་དྲངས་ཏེ་རོ་སྙིང་ཕུན་སུམ་ཚོགས་པའི་རྒྱན་ན་ནི། ད་གོང་ནས་བཤད་ནོ་གན་རིགས་བརྗོད་བྱ་ཡི་དེ་དང་ད་གི་སྙན་གི་ཚིག་གི་ནང་བསྒྱུར་བཏང་རེ་ད་སོ་ཟེར་ནི། ད་ཆེས་ཆེར་ཡིད་འཕྲོག་པར་འགྱུར་རོ་ཟེར། ད་ཉན་ཤེས་པ་ཟིག་གིས་ཉན་དུས་ད་སོ། ད་སེམས་དེ་ཧ་ར་འཕྲོག་ཡོད་བྱུང་ནི་དེ་མོ་ཟིག་ཡིན། དེའི་རིམ་པ་གཅིག་ཚར་རོ། དེའི་འཕྲོ་ནས། ཚིག་ཉམས་གང་ལ་བསྟོད་པའི་གཞི་བསྟན་ནས་ཟེར། ད་ཚིག་གི་ཉམས་ཆི་གི་བསྟོད་གོ་གི་དེའི་གཞི་བསྟན་ནོ་ཟ་ནས་ད། ཚིགས་བཅད་མང་ཞིང་ལེའུ་འགའ་རེ་ཡོད་པའི་སྙན་ངག་ཆེན་པོའམ་སྙན་ངག་རྒྱས་པ་ཞིག་རྩོམ་རྒྱུ་ཡིན་ཕྱིན། ད་གོང་ནས་བཤད་གོ་ནོ་དེ་ལྟར་གི། སྔོན་བྱུང་འདྲ་འདྲ། མེ་ལོང་གི་ངོས་བསྟན། དུང་ཕྱུར་ལ་སོགས་པའི་17་བཤད་པ་ནོ་དེ་རེ་རེ་ནས་ཀྱང་ཚང་དགོས་པའི་ངེས་པ་ཡོད་ནི་མ་རེད་ར། ཕལ་ཆེར་དེ་འདྲ་ཟིག་ཡིན་དགོས། དེ་དག་སོ་སོའི་དཔེར་བརྗོད་པ་ནི། ཤིན་ཏུ་ཕུལ་དུ་བྱུང་བའི་ཚིག་ཉམས་དང་ལྡན་པའི་སྙན་ངག་གི་བསྟན་བཅོས་ད། མཚན་གཞི་རྙོག་གཞི་ཆི་ཡོད་གི་ཟེར་ན། སློབ་དཔོན་དཔའ་བོ་སློབ་དཔོན་རྟ་དབྱངས་ར་ཟེར་ན། སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སྐྱེས་རབས་34་པ། སྙན་ངག་གི་ཚིག་རྒྱན་ཕུན་སུམ་ཚོགས་པ་ཡོད་ནི་གཞུང་ཞིག་རེད། དེ་འཕྲོ་ད་ཅི་གོང་ནས་བཤད་ནོ་རྒྱལ་པོ་དགོས་དབང་གིས་མཛད་པའི་དཔག་བསམ་འཁྲི་ཤིང་ཚིགས་བཅད་ཏག་ཏག་རེད། འདི་འདྲ་འདྲ། དེ་འཕྲོ་ཕྱི་རོལ་པའི་སློབ་དཔོན་ནགས་མོའི་ཁོག་གིས་མཛད་པའི་སྙན་ངག་སྤྲིན་གྱི་ཕོ་ཉ་བཟོ་འདྲ་འདྲ། དེ་འཕྲོ་ནང་པའི་རྒྱལ་པོ་ཚུལ་ཁྲིམས་ཉི་མ་དགེ་བའི་བཤེས་མཛད་པའི་ཀླུ་ཀུན་འདུལ་དགེ་བའི་རྒྱུ་སྐར། འདི་ཚང་མ་ད་གི་བསྟན་འགྱུར་གྱི་ནང་ནས་བཤུས་ནི་རེད། དེ་ལ་སོགས་པ་ད་སྙན་ངག་གི་རྒྱུ་སྐར་མཁན། སྙན་ངག་མཁན་རྣམས་ཀྱིས་མཛད་པའི་གཞུང་། འདི་ནས་གི་མྱིང་ཙམ་གྱི་ཆ་ཙིག་བྲིས་ནོ་མ་གཏོགས་པའི་དེ་ཚད་བཟུང་མེད་པ་ཟིག་ཟེར་གྱི་ཡོད་ནི་རེད། ཡ། བཟོ་བོ་གང་དུ་བཏང་ན་ར། ད་སྔོན་མ་ར་ཀ་མི་བཤད་ནི་ཞིག་ཕྱིས་སུ་རྗེ་ཙོང་ཁ་པ་ཆེན་པོ་གིས་མཛད་པའི་བྱང་ཆུབ་སེམས་དཔའ་ཐོགས་མེད་ཀྱི་རྟོགས་བརྗོད། འདི་རྗེ་གསུང་ཐོར་ནང་ན་བཞུགས། དེ་འཕྲོ་ཁོང་གི་བླ་མ་སྤྱན་སྔ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད་བྱིན་རླབས་ཀྱི་ལྷུན་པོ་དེ་ར་ད་གི་གསུང་ཐོར་ནང་ན་བཞུགས། མཁས་གྲུབ་རྗེས་མཛད་པའི་འཇམ་དབྱངས་དམར་སེང་གི་བསྟོད་པ་དེ་མཁས་གྲུབ་རྗེའི་གསུང་ཐོར་ན་ཡོད། དེ་འཕྲོ་མཁས་གྲུབ་ཐམས་ཅད་མཁྱེན་པའི་དངོས་སློབ་ཞང་ཞུང་ཆོས་དབྱིངས་གྲགས་པས་མཛད་པའི་ཇོ་བོ་རཱ་མ་ནའི་རྟོགས་བརྗོད། དེ་འཕྲོ་སྡེ་པ་རིན་སྤུངས་པ་གིས་བརྩམས་པའི་ས་པཎྜི་ཏའི་རྟོགས་བརྗོད་སྐལ་བཟང་ལེགས་ལམ། ཟེར་ག་ཆི་རེད་ཟེར་ན། སྙན་ངག་གི་ཚིག་རྒྱན་ཕུལ་དུ་བྱུང་བ་ཡོད་ནོ་གི་སྐོར་འདི་ཆ་ཙིག་བྲིས་ནོ། ཚིག་གི་བདུད་རྩི་དང་རྣ་བའི་བཅུད་ལེན་དུ་གྱུར་པ་དག་ཡིན། དེ་མོ་ནང་ནས་ད་ཚིག་རེ་ལུང་རེ་དྲངས། དཔེར་བརྗོད་རེ་བཞག་དེ་ཡིན་ན། སྔོན་གྱི་སྙན་ངག་གི་འགྱོ་སྲོལ་དང་མཐུན་ནི་རེད་ད་ར། ད་འདི་ནས་ཙི་མང་བོ་བཀོད་དང་ཧ་ཅང་གི་མང་འགྱོ་གི་འདུག་རེད་ད་མ་བཀོད། འོན་ཀྱང་འདི་ནས་མཚོན་ཙམ་དུ་གཅིག་གཉིས་རེ་བཀོད་ན་ཆི་མོ་ཟིག་རེད་ཟེར་ན། མཚོ་ལ་བསྔགས་པ་རེད། རྒྱ་མཚོ་ལ་བསྔགས་བརྗོད་བྱེད་པ་ཚོ་སྐྱེས་རབས་34་པ་ནང་གི་ལུང་ཟིག་འདྲེན་རྒྱུ། ལུང་གང་ཡིན་ཐལ་ཟེར་ན། དེ་ནས་ཨ་མྲ་གཉིས་ཀྱི་མདོག་ལྟར་སྔོ། ཉི་མའི་འོད་ཀྱིས་སྣང་ངོ་བཞུས་པ་བཞིན། ཁོར་ར་ཁོར་ཡུག་མཚོ་འགྲོ་ལྟར་མི་མངོན། དག་དཀའ་བའི་མཚོ་འོན་ཀྱང་ནང་དུ་ཞུགས། འདི་སྙན་ངག་ཧ་ཅང་གི་ཚིག་ཡག་ནོ་བྱུང་གི། རྒྱ་གར་ཉིན་གཅིག་ད་སོ་ད་གི། སྐྱེ་བོ་མང་བོ་གི་ར་འདི། གླུ་གི་ལད་མོ་ལེན་ནི་ཟིག་ཡིན། དེ་མོ་གི་སྙན་ངག་གྲགས་ཅན་ཟིག་རྩོམ་རིག་ད་སོ་ལེགས་སྦྱར་སྐད་ཀྱི་བརྩམས་ནི་འདྲ་བོ་བོད་ལ་བསྒྱུར་བཏང་ནི་ད་སོ་ད་དོན་མ་ཐོགས་པ་དེ་རེད། གཞན་དང་མི་འདྲ་བའི་ཁ་གི་ཚིག་གི་ཉམས་དེ་ཐོན་ནི་དེ་མོ་ཡིན། ཞེས་པ་དང་། གཞན་ཡང་འདི་སྐད་དུ། ད་དེ་རིགས་འདྲ་ཡིན་ནི། དཔེར་བརྗོད་བཞག་ཆར་ཆུ་སྟོད་ཁུར་འཁུར་རླབས་ཕྲེང་ནི། སྔོ་སངས་གོས་ཅན་ས་ལ་ལྷུང་འདྲ་བའི། འཛད་མེད་ཆུ་མཛོད་ཀློང་དུ་རྡོལ་བ་ལྟར། ཞི་བདེའི་རྒྱ་མཚོ་ཞེས་སྙན་པ་འཕུར། དེ་རྒྱ་མཚོ་ལ་བསྟོད་པ་ཡིན། རྒྱ་སྐད་ཀྱིས་བཤད་ན་ད་གི་太平洋ཟེར་ནོ། 太平洋ལ་ཞི་བདེའི་རྒྱ་མཚོ་ཟེར་ནི། དེ་ལ་བསྟོད་པ་བྱས་ནོ། ཞེས་པ་དང་། ཡང་ན། ཡང་ད་གི་རྒྱ་མཚོ་ལ་བསྔགས་བརྗོད་བྱེད། ཇི་ལྟར་ཕ་མཐའ་བལྟས་པས་མི་མངོན་ཞིང་། ནམ་མཁའི་དཀྱིལ་འཁོར་ས་ལ་བབས་འདྲ་བ། རླུང་གིས་བསྐྱོད་པའི་རླབས་ཕྲེང་གར་སྟབས་དང་། སྔོ་ལྡུམ་འཁྱིལ་བའི་ཆུ་གཏེར་འདི་ཅི་ཞིག་ཐེ་ཚོམ་ཡོད་པའི་སྒོ་གི་དྲི་བའི་ཚིག་གི་སྒོ་གི་རྒྱན་ནས། ད་ལྟའི་ཚིག་གི་ནང་གི་ཉམས་འདྲ་འདུག་གང་ན་ཡོད་གི་ཟེར་ན། ནམ་མཁའི་དཀྱིལ་འཁོར་ས་ལ་བབས་འདྲ་བ་ཟེར་ནོ། ད་ཉམས་ཡོད་སོང་ག་མོ་སྟེང་ནས་ད་ཤེས་དགོས། འོ་ན་ནམ་མཁའི་དཀྱིལ་འཁོར་ད་གི་གནམ་སྔོན་པོ་ཀུན་མཐོང་གི་བབས་གཏོང་རྒྱུ་གང་ན་བ་ཅི་ར། ད་ཧ་ན་མ་ན་ཐང་བ་བ་གི་གནམ་སྔོན་པོ་ཚང་བབས་དང་ཁ་འདྲ་མ་གི་རེད་རེད། ད་རྒྱ་མཚོ་དཔེ་ལེན་ཚོ་དེ་མོ་གོ་གི་དཔེ་བླངས་ན་ད་ཁ་ཉམས་ཐོན་ཚོ་གི་གཞི་ན་ཡོད་ནི། ཞེས་པ་དང་། ཡང་ན་རེད། ད་རང་རེའི་མཚོ་སྔོན་པོ་ལ་བསྟོད་པ་རེད། འདི་ནི་ནམ་མཁའི་བུ་མོ་སྔོ་སངས་མ། ས་གཞིའི་ཕུན་ཚོགས་ཉམས་སུ་མྱོང་སླད་དུ། ཆུ་བོའི་གཟུགས་ཀྱིས་ཐང་ལ་བབས་པ་སྟེ། མཚོ་ཆེན་ཁྲོས་པའི་འཁོར་རྒྱལ་མོ་ཞེས་བྱར་གྲགས། ཡང་ཚིག་གི་སྦྱོར་ཚུལ་ཆི་རེད་ཟེར་ན། མཚོ་སྔོན་པོ་འདི་གནམ་སྔོན་པོ་དང་འདྲ་གི་ཟེར་ནོ་ནང་གི་ལེན་རྒྱུ་དེ་ཡིན་ན་འདྲ་ར། སྦྱོར་དུས་ན་ཚོ་དེ་ཡིན་ནི་མ་རེད། གནམ་སྔོན་པོ་ཀུན་ད་གི་ས་གཞི་གི་སྟེང་གི་ཕུན་སུམ་ཚོགས་པ་ཐམས་ཅད་ཁོས་ལོངས་སུ་སྤྱོད་པའི་ཆེད་དུ་ད། ས་ཐོག་ཆུ་གི་ལད་མོ་ཡི་བབས་བཏང་ཟིག་ག་དེ་ཟིག་བཏང་ལ་སོགས་ད། ཉམས་དེ་དེའི་སྟེང་ནས་ད་ཐོན་ད། མོ་གོ་གི་ད་སྙན་ངག་རོ་བྲོ་བ་ཟེར་ནོ། ད་སྙན་ངག་གི་བྲོ་བ་དེ་ཡིན་གི་ད་མྱོང་ཤེས་དགོས་ནི། ཞེས་པ་ལྟ་བུ་དང་། རི་ལ་བསྔགས་པ་རེད། ཡ་ད་ད་ཅི་གོང་གི་མཚོ་ལ་བསྔགས་པ་རེད། ད་རི་ལ་བསྔགས་པ་རེད། ཡ་ཡང་སྔོན་གི་ལུང་ཟིག་འདྲེན་རྒྱུ་ན་སུམ་ཚིག་ནང་ལ་ཅི་ལས་ཡོད་གི་ཟེར་ན། རྩེ་མོ་ཤིན་ཏུ་མཐོ་བ་ཡི། ཤེལ་གྱི་ས་འཛིན་མདུན་དུ་མཐོང་། བྱ་རྣམས་ཀྱིས་ཀྱང་བགྲོད་དཀའ་བ། འཇམ་པའི་བྲག་ནི་སེ་བོ་ལྟར། ལེགས་སྦྱར་སྐད་དུ་ད་ཡག་ནོ་བཤད་ཀྱི་ཅི་ར། བོད་སྐད་ལ་བསྒྱུར་བཏང་ནས་ད་ཚོ་ར་གང་གི་སྙན་པའི་ཚོར་གཞན་དང་ཅིག་འདྲ་ནི་མ་རེད། ཡ་ད་ངས་མཚོ་ནས་རི་ཟིག་རྩེ་མོ་མཐོན་པོ་ཟིག་མདོག་པ་དཀར་རོ་ཤེལ་དང་འདྲ་བའི་དེ་མོ་གི་རི་ཟིག་རིག་ཐལ་ར། ཆི་མོ་ཟིག་རེད་ཟེར་ན། བྱ་བཟོ་ཡིན་ཚད་མེད་དེ་འཕུར་ཡིན་གང་ནས་ཅིག་འགྱོ་ཐུབ་ཀྱི། འཇམ་པའི་བྲག་ནི་སེ་བོ་ལྟར། བྲག་ཟིག་འཇམ་པོ་ཟིག་མཐོན་པོ་ཅན་གྱི་དེ་མོ་བྲག་རི་ཟིག་བསྟོད་པ་ཡིན་ནི། དེ་ནི་འདི་ཉམས་གང་ན་ཐོན་གི་ཟེར་ན། བྱ་རྣམས་ཀྱིས་ཀྱང་བགྲོད་དཀའ་བ་ཟེར་གང་གི་སྟེང་ན་ཡོད་ནི། བྱ་ཡིན་ན་ཁ་གཤོག་པ་དང་ལྡན་པ་རེད་མོ། དེ་འཕུར་ཡིན་སོང་ན་དེ་ཅང་ཚོགས་པ་མེད་པ་ཡིན། གང་འགྱོ་འདོད་ན་འགྱོ་ཐུབ་ནི་རེད། བྱ་བཟོ་རི་ཀ་ར་འཕུར་མི་ཐུབ་གི། འཕུར་ཡིན་འགྱོ་ཐུབ་ས་གི་མ་རེད་ཟེར་རི་ད་སོ་ད་ཉམས་དེའི་སྟེང་ནས་ད་བཏང་ནི་ཡིན། ཡ་དེ་མོ་འོ་ཤེས་ཀྱི་ཤེས་པ་དང་ཡང་ན། ཡ་འདི་མན་ཆད་ནི་ཅིག་ཅིག་ཁ་བོ། རླུང་གིས་ཤིང་ལྕང་མེ་འཁོར་སྐྱོད་པའི་ལམ། གང་ན་ནམ་མཁའི་གཙུག་ཏུ་རྩེ་སྙེག་གི། བྱེ་བྲག་ལྷུན་སྟུག་ལྟ་བས་མི་ངོམས་ཀྱི། མཐོང་བ་དེ་ནི་དཔལ་ཤྲཱི་ནི་རི་བོར་གྲགས། ད་དེ་མེ་འཁོར་ནང་བསྡད་རེ་སོང་ཚུལ་གི། ཕྱི་ནང་གི་མན་ཆད་ལ་སོང་ན་འདི་མོ་ད་དཔལ་ཤྲཱི་ནི་བྲག་རི་མཐོན་པོ་ཟིག་རིག་རྒྱུ་ཡོད་ནོ་ད་དེ་བསྟོད་པ་ཡིན། ཞེས་པ་དང་ཡང་ན། ཡན་ལག་བརྒྱད་ལྡན་རྨ་ཀླུང་དལ་འབབ་ཀྱི། གནོད་སྦྱིན་ཕྱོགས་ན་བྲག་རི་སྟག་གི་ལྷུན། དབུ་རྩེ་ནམ་མཁའི་ཨང་རྩེ་ཟུག་འདྲ་བ། བལྟས་པས་མི་ངོམས་འདི་ཀོ་ཅི་ཞིག་ལགས། ཡང་འདི་ཡིན་པ་ནི། ང་རང་འདུག་སོ་ད་འདི་དགོན་པ་ཡིན་ཚ་ན་ད། རྨ་ཆུ་འབབ་པའི་ཕྱོགས་ནས་གནོད་སྦྱིན་གྱི་ཕྱོགས་ཟེར་ན་བྱང་ཕྱོགས་ཟེར་ན་གནོད་སྦྱིན་བྱང་ཕྱོགས་ན་གནས་ནོ་བྱུང་། ད་བྲག་རི་ཟེར་གང་གི་མཐོན་པོ་ཟིག་ཡོད་ནོ་གན་ཆི་རེད། དབུ་རྩེ་ལོ་ནམ་མཁའི་ཧ་ཡང་ཟིག་ཟུག་ཟླ་བ་ནི་འདྲ་འདྲ་ཟིག་རེད་ལ། འདི་གང་ཟིག་ཡིན་ནི་ཆི་ཟིག་ཡིན་ནི་རེད་ཟེར་དྲིས་ནི་ད་ཡིན་པ་ནི་ད་འདི་གི་བྲག་རེད་དེ་ཟེར་གྱིན། ཞེས་པ་དང་ཡང་ན། ཐང་དཀར་གཤོག་རྡབ་སྟོད་ཀྱིས་མི་ཟིན་པའི། སྐམ་རུད་གྱེན་དུ་ལྷུང་བའི་བྲག་རྩེ་ལ། ལྟ་བའི་ཚེ་ན་མགོ་བོའི་ཞྭ་མོ་ཡང་། ས་འཛིན་ཕང་བར་མི་ཤོང་རང་དབང་ཅི། ཡིན་རྒྱུ་ད་གི་བྲག་རི་ལ་བསྟོད་པ་ཡིན་གོ་ནོ། ད་བྲག་རི་མཐོ་སོང་ནོ་ཅང་གི། ད་མགོ་ན་ཞྭ་གོན་ནི་ད་འོ་ཚིག་གི་བྲག་རྩེ་མོ་ལྟ་བཞིན་ཟིག་རེད། ཞྭ་ཐང་མི་ལྷུང་གི་རང་དབང་གང་ན་འོ་གི། ཡིན་པ་ནི་ད་མཐོ་བའི་ཁྱད་ཆོས་དེའི་ནང་ནས་བསྟན་པ། ཞེས་པ་ལྟ་བུ་དང་། ད་ཕོ་ཉ་སྒྲོག་པ་ལ་དེ་ད་སྐད་འཁྱེར་དང་ཡིག་འཁྱེར་གི། ཕོ་ཉ་ཕར་འགྱོ་ཚུར་འགྱོ་བྱེད་གོང་དེ་ལ་ངག་པ་ཁུ་སིམ་ཁྲི་ཁང་ན་ཡོད་གི། ཡིད་ལ་རེ་བ་འདི་ཡི་ས་ཡི་དང་། དེ་གི་ལྷ་བཞིན་མདུན་དུ་སོང་བའི་ཚེ། དེ་ཡི་དྲིན་གྱིས་རབ་བྱུང་ཚུལ་ཤེས་པའི། དགའ་བའི་རོ་ལྡན་འཆར་ཀ་ཡང་དག་འོང་། འདིའི་ནང་གི་ལོ་རྒྱུས་ལ་ཅིག་ཏུ་བཤད་ན། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སངས་རྒྱས་པའི་རྗེས་ནས་ཡབ་རྒྱལ་པོ་ཟས་གཙང་གི་ད་རྒྱལ་པོའི་ཁབ་ཏུ་གདན་འདྲེན་དུ་ཞུ་དགོས་ཟེར་ཕོ་ཉ་ཡང་དང་ཡང་དུ་བཏང་ནས། དང་དང་ཚང་མ་བཅོམ་ལྡན་འདས་ཀྱི་བྱིན་རླབས་ལ་གཟི་བརྗིད་ཀྱི། བཅོམ་ལྡན་འདས་ཀྱི་དྲུང་ནས་རབ་ཏུ་མ་བྱུང་ཐབས་མ་བྱུང་། ཚང་མ་རབ་ཏུ་བྱུང་དང་ཕྱིར་ཡོང་རྒྱུ་མེད་ནི། དེ་ད་ཇོ་བོ་ར་ཐུག་ཡི་ཆེ་རིང་ད་ཁྱེད་གོ་གི་ད། བློན་པོ་གི་བུ་འཆར་ཀ་གི་ད་དེ་བཀའ་བ་ཡི། ད་ཁྱོད་གཅིག་སོང་ར་ཁྱོད་གཅིག་མ་སོང་གི་བ་གི། སོང་སོང་གཉིས་ཀ་རབ་ཏུ་བྱུང་དང་ཕྱིར་ཡོང་རྒྱུ་མེད་གི་ཟེར་ནས་ད་འཆར་ཀ་གི་ཁས་བླངས་ཡི། ད་བཅོམ་ལྡན་འདས་གདན་འདྲེན་ན་སོང་ནས་དེ་མོ་ལོ་རྒྱུས་ཀྱང་ཞེས་པ་དང་། ཡང་ན་ཧུ་ཙི་འབུམ་གྱིས་མཆོད་པའི་རྒྱང་ཐང་དུ། སྣོད་ཀྱི་ཕྲ་མའི་རྐྱེན་ཙམ་མ་མཆིས་པར། ཡུད་ཙམ་ཞིག་ལ་འཕྲིན་ངག་ལག་སྐྱེལ་བའི། གློག་འཕྲིན་ལྷོ་ཉིའི་འཕྲིན་དུ་བློ་རེ་ཡལ། ད་དེང་རབས་ཅན་གྱི་དེ་འཕྲོ་ནས་གློག་འཕྲིན་གྱི་སྐོར་འདི་ལ་ན་གང་ཡིན་གྱི་དེ་བློ་ཁོག་མི་ཆུད་གི། ད་དེ་ལ་བསྟོད་པ་བྱེད། ཞེས་པ་དང་། དེ་ནས་ལུས་ཀྱི་ལང་ཚོ་ལ་བསྔགས་པ། འཁོར་བའི་རང་མཚང་སྟོན་པའི་མེ་ལོང་ལས། འཁོར་བའི་རང་མཚང་སྟོན་པའི་མེ་ལོང་ཟེར་ནོ་འདི་ང་རང་གིས་བརྩམས་ནི་ཟིག། དེ་ནང་གི་ལུང་ཚིག་འདྲེན་རྒྱུ་ཟེར་ན། ལང་ཚོའི་མེ་ཏོག་སྦྲང་བུ་འབུས་པ་ལ། ཤ་བོ་འཇམ་མཉེན་སྐུ་ལ་དམར་བའི་མདངས། འབུ་ཤོག་དཀར་མོའི་བུ་ཚའི་རྩེད་འཇོ་ལས། ཐོན་པ་མིན་ནོ་རང་ཡང་འཆང་མོ་ཉུག། གཞོན་ནུ་ཡིན་དུས་ད་སོ། ཤ་དང་པགས་པ་ཧ་ཅང་འཇམ་མཉེན། ཁ་དོག་གོ་སོང་ན་དཀར་ཞིང་དཀར་ལ་དམར་བའི་མདངས་ཆགས་པ། ན་མ་ན་ལྷའི་བཟོ་བོ་བི་ཤོ་ཀརྨ་གི་བུར་ལག་བཟུང་ཡི་ད་ལི་དུས་དང་ཁ་ན་འདི་དང་རེད་ལ། དེ་ཟེར་ནས་འཆང་མོ་ཉུག་ཞེས་པ་ཐེ་ཚོམ་ཟ་གི་ཞིག་ཡིན་པ་ཆེ། ཡ་དེ་ལུས་ཀྱི་ལང་ཚོ་ལ་བསྔགས་པ། ཡ་ད་འོ་ཅིག་ཡོད་ཀྱི་ཡང་ན། ཤིང་ཏོག་ཀུ་ཤུ་ལག་ལེན་མདངས་བཀྲ་བ། འགྲན་པའི་ཁུར་ཚོས་ཡིད་ཀྱི་གདུགས་ཀྱི་མ། ར་རྐང་འཛིན་ཐིག་ལེའི་འཛིན་བག་ཅན། བཟའ་བཏུང་ཡིད་ཀྱི་ནོར་བུར་དཔལ་སྟེར་བདག་ཟེར། ད་ལྟ་གཞོན་ནུ་ཡིན་པའི་སྐབས་སུ་འཇམ་པ་གི་མཁུར་ཚོས་བཟོ། དེའི་འཕྲོ་ནས་ད་གི་རབ་ཏུ་དམར་བ་མཚོན་གི་ནང་ནས་སྐག་གི་མཚོན་གི་མདངས་ཡོད་ནི། དེའི་འཕྲོ་ནས་བཟའ་བཏུང་ཡིད་ཀྱི་ནོར་བུར་དཔལ་སྟེར་བདག་ཟེར། བཟའ་བཏུང་ཟེར་ནི་བུད་མེད་མཛེས་མ་ལ་ངོས་བཟུང་བའི་དེའི་འོག་གི་ནུ་མ་འབུར་བོ་འདྲ་ལས་དེ་མོ་གི་ལང་ཚོ་དང་ལྡན་གི་ཟེར། གང་ལྟར་ན་དུ་ལུས་ཀྱི་ལང་ཚོ་ལ་བསྔགས་པ་གི་དཔེར་བརྗོད་བྲིས།